བདེ་ལེགས་སྨན་ཁང་གིས་ཕྱི་ཟླ་5་པའི་ཚེས་30འི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཚོ་ལ་ཏོག་དབྱིབས་ནད་དུག་གི་སྔོན་འགོག་ཁབ་ཐོན་གསུམ་པའམ་ཤུགས་རྒྱག་སྨན་ཁབ་རིན་མེད་ཐོག་ནས་རྒྱག་འགོ་བཙུགས་གནང་སོང་། བདེ་ལེགས་སྨན་ཁང་གི་ངོས་ནས་མི་མང་ཚོར་ཏོག་དབྱིབས་ནད་དུག་གི་སྔོན་འགོག་ཁབ་ཐོན་གསུམ་པའམ་ཤུགས་རྒྱག་སྨན་ཁབ་རྒྱག་རྒྱུ་ལ། སྔོན་འགོག་ཁབ་གཉིས་པ་བརྒྱབ་པའི་རྗེས་དུས་ཚོད་ངེས་ཅན་ཞིག་ཚང་དགོས་ཀྱི་ཡོད་པ་དང་། རྒྱ་གར་གཞུང་གི་མཐུན་འགྱུར་རོགས་རམ་འོག་རིན་མེད་དུ་རྒྱག་གི་ཡོད་པའི་སྐོར་ལ། འཕྲོད་བསྟེན་ལས་བྱེད་ཚོ་ལ་ཡ་རིན་མེད་ཐོག་ནས་སྐྱོན་སྲོལ་ཡོད་རེད། དེ་བཞིན་དགུང་ལོ་55་59་མ་འདབ་འདི་གས་འདི་ལ་ཡ་རིན་མེད་ཐོག་ནས་སྐྱོན་སྲོལ་ཡོད་མ་རེད། ད་ཡིན་ནའི་མི་མང་ལ་ཡ་འདིའི་ཐོག་ལ་ཡ་ཐུགས་འཚབ་ཆེན་པོ་ཅིག་ཡོད་པ་སོང་ཙང་འཕྲོད་བསྟེན་ལས་ཁུངས་རེད། བདེ་ལེགས་སྨན་ཁང་ང་ཚོའི་ཐོག་ནས་ད་ཁུར་ཅིག་འཁྱེར་དགོས་ཀྱི་སོང་ཙང་འཕྲོད་བསྟེན་དྲུང་ཆེ་ང་ཚོ་སྐད་ཆ་བཤད་ཕར་ཚུར་བྱས་བྱས་ཟེར་བ་ནི་སྔ་མ་ཕོར་ཊིས་ཀྱི་རེད། ད་ག་ནང་བཞིན་བྷ་ལ་ཇི་སྨན་ཁང་རེད། སི་ཊི་ཀེར་ཧོ་སི་པི་ཊལ་ག་གལ་ཁོ་ཚོ་གསུམ་རྩར་འབྲེལ་བ་བྱས་བྱས་ཁོ་ཚོ་ལ་ང་ཚོ་སྒོར་མོ་350་སྤྲད་བྱས། ཨ་ནི་འདིའི་རིན་པ་དེ་བདེ་ལེགས་སྨན་ཁང་གིས་ཕུལ་ཡ་བྱས། ཨ་ནི་འབྲེལ་བ་བྱས་ཏེ་འཕྲོད་བསྟེན་ལ་ང་ཚོ་ཚོགས་ཆུང་ཞིག་ཡོད་རེད། ཁབ་སྔོན་འགོག་ཁབ་ཀྱི་འདི་བྱས། ཨ་ནི་བདེ་ལེགས་སྨན་ཁང་གི་དེ་ནས་ལས་བྱེད་དང་དེ་གའི་ཆ་རྐྱེན་དེ་ཡོད་པ་སོང་ཙང་ང་ཚོ་མཉམ་རུབ་ཀྱི་ཐོག་ནས་འདུག་སེ་ལས་ཀ་ཅིག་འགྲོ་བསྡད་ཀྱི་ཡོད། གཞི་རྩའི་ཏོག་དབྱིབས་ནད་དུག་གི་སྔོན་འགོག་ཁབ་ཐོན་གསུམ་པའམ་ཤུགས་རྒྱག་སྨན་ཁབ་དེ་བཞིན་ད་ལྟའི་ཆར་རྒྱ་གར་གཞུང་གིས་ངེས་པར་དུ་བརྒྱབ་དགོས་པའི་གསལ་བསྒྲགས་གནང་མེད་ན་ཡང་། བོད་པའི་སྨན་པ་ཚོས་སྔོན་འགོག་ཁབ་ཐོན་གསུམ་པ་བརྒྱབ་ཐུབ་ན་དགེ་མཚན་ཡོད་པ་གསུངས་ཡོད་པར་བརྟེན། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཀྱང་བོད་མིའི་འདུས་སྡོད་ས་གནས་ཁག་ཏུ་ཏོག་དབྱིབས་ནད་དུག་གི་སྔོན་འགོག་ཁབ་ཐོན་གསུམ་པ་བརྒྱབ་རྒྱུར་མཐུན་འགྱུར་རོགས་རམ་བྱ་རྒྱུ་ཡིན་པའི་སྐོར་ལ། སྔོན་ཁབ་ཚོགས་ཆུང་གི་ངོས་ནས་ས་ཁུལ་ཚང་མ་གི་གྲངས་ཐོ་ལེན་བྱས་ད་ས་ཁུལ་སུ་ལ་ཨ་ནི་ཁབ་ཐོབ་ཀྱི་མི་འདུག་ཟེར་བྱས་ད་ས་ཁུལ་ཁ་ཤས་ཅིག་ཨ་ནི་ང་ཚོ་ལ་ཡ་ཁབ་དགོས་ཀྱི་འདུག་ཉོ་ཡ་ཡིན་ཟེར་བྱས་ནས་ས་ཁུལ་ཁ་ཤས་ཅིག་ད་དཔེར་ན་ངས་དྲན་པ་བྱས་ན་སྦིར་དང་ས་གནས་ཁ་ཤས་ཅིག་ཡོད། ཨ་ནི་འགྲིག་གི་འདུག་ཐོ་གཞུང་བཏང་ཆོག་ག་ཚོད་ཅིག་ལ་དགོས་ཀྱི་ཡོད། ཨ་ནི་དགོས་པ་ནང་བཞིན་ང་ཚོས་སྤྲོ་ཚིགས་བྱས་བྱས་ནས་བདེ་ལེགས་སྨན་ཁང་གི་བརྒྱུད་ནས་ཉོས་ན་ཞེ་དྲག་གི་ཁེ་རག་གི་འདུག་ད་དེ་ག་ནང་བཞིན་ལྷོ་ཕྱོགས་ནས་རེ་ཟུང་རེ་ཟུང་ཡོད། དེ་གས་དེ་གྲངས་ཐོ་འབྱོར་སོང་ན་ཨ་ནི་ཁབ་ཉོ་ཡ་དེ་ཁོ་རང་ས་གནས་ཉོས། ཕྱག་དངུལ་དེ་བོད་མི་སྒྲིག་འཛུགས་ནས་ཕུལ་ཡ་འདུག་ཐུགས་གཏན་འཁེལ་བསྡད་ཡོད། གཞན་ཡང་སང་ཉིན་ནས་རིམ་པ་བཞིན་སྨན་རྩིས་ཁང་དང་རྡ་རམ་ས་ལའི་མི་མང་ཚོར་ཏོག་དབྱིབས་ནད་དུག་གི་སྔོན་འགོག་ཁབ་གསུམ་པ་བརྒྱབ་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།